ཨ་ནི་ད་དེ་རིང་ཁ་ཅིག་དེ་ཁ་ལག་ཟ་ང་ཕྱི་ལོགས་ཁ་ལག་ཉོ་ཡ་འགྲོ་ཡ་ཡོད། ཨ་ནི་ཁ་ལག་ཉོ་བ་སྡོད་ཡིན། ཨ་ནི་ཚང་མ་ལོ་ཡང་བསྐྱར་ཕེབས་པ་དེ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་number་5་དེ་ལ་ངས་ཅིག་fifth floor ར། ཨ་ནི་འོན་ཏེ་གི་number་5་སླེབས་ཡོད་རེད། ཨ་ནི་ཡ་དེ་རིང་OOTD་OOTD་མ་ད་ཁ་ལག་ཟ་ཡ་ད་ཁ་ལག་ཟ་ཡ་ཅིག་ཅབ་པལ་སོ་ཌ། ཨ་ནི་དེང་སང་ཐའེ་ཝན་ལ་གནམ་གཤིས་ཏིས་གྲང་འདུག་ནང་འདི་སོ་ཌ་གྱོན་ཡོད། ཨ་ནི་ཡ་ཨ་ནི་ཕྱི་ལོགས་འགྲོ་ང་ཚོ་ཁ་ལག་ག་རེ་འདུག་ལྟ་བ་ར། ཚལ་གཅིག་ཨ་ནི་འབྲས་དང་སོ་སེ་ཇི་གཅིག་ཨ་ནི་བྲོ་ཀོ་ལི་གཅིག་ཨ་ནི་ཤ། Very healthy dinner བྱས། གད་སྙིགས་ག་ཅིག་གད་སྙིགས་ག་ཅིག་སྐྱེར། གད་སྙིགས་ག་ཅིག་ཇིབ་ཡོད་མ་ར། འོན་ཏེ་སྐྱེར་ཏིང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 ་ལ་ད། ཧ་ལོ་ཚང་མ་ལོ། ད་ང་རུམ་ནང་སླེབས་ཚར་ཡིན། ཁ་ལག་ཉོས་ཚར་ཡིན། ཨ་ནི་ཁ་ལག་འདི་ག་ད་ག་འདྲས་སྤྲོད་ར་ནང་འདི་སྤྲོད་ར་ཡ། ངས་ཅི་ཌི་ནར། ད་འདི་དྲག་ཤོས་འདི་ཁ་པེ་ཁ་པེ། ཁ་ལག་ཨ་ནི་ཡ་བྲོ་ཀོ་ལི། ཨ་ནི་ཚལ་ལྗང་གུ་འདི། ཨ་ནི་ཤ་བེ་ཀན་ག་ཅིག་ཤ་རོ་དེ། ཨ་ནི་དེ་འབྲས་ག་ཅིག་སོ་སེ་ཇི། འདི་ཟ་ཅག་ལོ་རོ་དོ་སོང་། Wow. Sorry. ས་ཆ་ར་མ་བདེ་བ་ར་དགོངས་འགལ་མ་ཞུ། ད་དེ་རིང་ག་ཅི་main topic འདི་ག་རེ་ལབ་ན། ཨོ་པ་ནིང་ར། ཨན་བོག་སིང་། གཅིག་གཉིས། བག་ས་གཉིས་མ་ཞིག་འདི་ཐག་ཆོད་རྫོགས་སོང་ཡ། ད་ཁ་ཅེ་ད་ཁ་ཁ། ག་རེ་ཡིན་པ་འདྲ་བོ་འདུག་གེས་བྱེད་པས་ཁྱེད་ཚོ། ཨེ་འདྲ་བྱས་ནས། ཨེ་འདྲ་བྱས། དེ། ད་ཁ་ཅེ་ལྷག་པ་ད་ཁ་ཅེ་རེད། ཚང་མ་ལོ་གེས་བྱེད་ད་ཇི་ལྟ་གུ་ད་གེས་བྱེད་ཚར་ཡི་གིར། ཅན་ཅན་རེད། རིང་ལའིཊ། ད་ནང་ལ་ཆ་མེད་ཤོག་སྨོན་ལམ་རྒྱབ་ད་ད། སྒོར་མོ་ཨ་ཟེར་འདུག་འདི་ལ་སྒོར་མོ་500། ཐའེ་ཝན་སྒོར་མོ་500་ལ་ན་རྒྱ་སྒོར་མོ་1400་སླེབས་ཡོད་ཀྱི། 1400་རེད། ཆ་ན་ཏོ་ཉག་ཐན། ཝའོ། སི་ཀྱོར་རེད་འདུག་ད་སི་ཀྱོར་ད་ད་ད། དེ། ཝའོ། ད་འདི་འདི་དེ་སྒོ་འདི་བཞིན་ཀྱོར་རྒྱག་ཏོ། སྒོ་འདི་ཀྱོར་རྒྱག་ཏོ། རིང་ལའིཊ་226་centimeter ག་ཅིག་རེད། རེད་དེ། USB ཁེ་བལ་རེད་འདུག་ཨ་ནི་དེ་ལ་འདི་འདུག་དེ་རང་འདི་འདུག་དེ། འདི་ཡ་རྡོག་རྡོག་འདི་འདྲའི་བཅུ་རི་རྒྱག་འདུག་ཨ། འདི་བཅུ་རི་རྒྱག་ར། ཨ་འདི་འདྲ་བཞིན་སྐོར་ར་རྒྱག་འདུག་ཨ་ནི་ག་ཚོད་ལ་སི་ཊེ་བལ་དགོས་ན་འདི་འདྲ་བཞིན་ཟིན། ཨ་འདི་གང་འདི་བཅུ་རི་རྒྱག་ར། ཨ་ནི་ཟིན་གྱི་འདུག་ཟིན། ཨ་ནི་འདི་བ་དེ་འདྲ་ཨོན་ཅིག་བྱུག་ར། ཨ་བ་གདོང་ཉལ། དཔེ་འདིར། ཆ། ལོ་ཨ་མ་ཡོད་ཧར་པོ་འདུག་ཆུང་ཆུང་བཟོས་ཏེ། ཚང་མ་ལོ་ཏེས་ལེ་ལ་བཞག་ད་ལའི་ཊིང་ཡག་པོ་འདུག་ཨེ། ད་འདི་ངས་ག་ནས་ཉོས་ལབ་ན་ཏེས་ཀ་དང་པོ་ད་ལའི་ཊིང་འདི་བཏང་ར། དེ་ལ་འདི་བཞིན་སུ་ཝིཆ་ཅེན་ཇི་བྱས་འདུག་ཡ། ཀ་ལར་མཐོང་གི་དེ། འོ་འདི་བཏང་ར། ཀ་ལར་སེར་པོ་རེད། སེར་པོ། སྔོན་པོ། སྔོན་པོ་ལབ་ན་ཏི་སི་ཀ་ལར་ལའི་ཊི་ཌིམ་འདྲ་ཞིག་འདུག་སེར་པོ། སྟ། གཅིག་ཡོད་མང་པོ་འདུག་ད། གཅིག་ཆ་ས་གཅིག་ཀ་ལར་སེར་པོ་འདི། གཉིས་ཀ་ལར་དཀར་པོ་འདི། སེར་པོ་དང་དཀར་པོ་ཕྱེད་ཀ་ཕྱེད་ཀ་རེད། གསུམ། ཨོ་གསུམ་འདུག་གསུམ། ཨོ་ཁེ། ཨ་ནི་ཀ་ལར་དང་ཨ་ནི་དེ་ག་ལ་བྷ་རའི་ཊི་ནེ་སི་ཆེ་རུ་ཆུང་རུ་བཏང་ཡ་འདུག་ཡ་དེ། ཨོ་ཁེ། ད་ངས་འདི་ཀེམ་ར་འདི་དེ་ལ་བཞག་ནས་ངས་སྟོན་ག་ཚང་མ་ལ་ར། ཧ་ལོ། ཚང་མ་ལོ། ཀ་ལར་ད་འདི་སེར་པོ་འདི་རེད། ཡག་པོ་ད་འདི་ལ་ཡག་པོ་ཅིག་ག་རེ་འདུག་ལབ་ན་ཡ། འདི་གཙང་མ་མཐོང་གི་ཡོད་ཡོད་སྐད་ཆ་ཡིན་ཟེར། མཐོང་གི་འདུག་ཨེ་ཚང་མ་ལོ། མཐོང་གི་འདུག་ཡ། ག་རེ་ད་ནས་སྡུག་ཅག་ཅིག་ག་རེ་འདུག་ལབ་ན། ང་གདོང་པ་ཡོད་ཨོའི་ལི་ཡོད་ར། ཨ་ནི་འདི་ཐི་བཙོང་ན་ལམ་སང་ཁོ་ར་འདི་ཨ་ཊེག་བྱེད་དོ། ཨོ་ཁེ། ད་ཚང་མ་ལོ། ཨ་ནི་ད་ངས་ཅིག་ལའི་ཊིང་དེ་ལ་ཐེངས་མ་དང་པོ་དེ་མཐོང་བ་དེ་བཀྲ་ཤིས་བདེ་ལེགས་ལབ་ཞུ་ཡ། སེམས་ནས་ཡག་འདུག་ཨོ་ཁེ། ད་ག་ཕྱིར་ལབ་ན་ར་ང་ཚོ། ག་ཕྱིར་ད་ང་ཚོ། ཨོ་ད་ནས་འདི་ག་ཡིན་ཉོར་ལབ་ན་ར། ཨ་ནི་ད་ལྟ་ཀོ་མེན་ཊི་སེག་ཤན་ལ་ངས་ལབ་ས། མི་དེ་ཚོ་གིས་འདི་བིའུ་ཊི་ག་རེ་འདི་བི་ཌི་ཡོ་བཟོས་ད་འགྲོ་ལབ་ད། ལའིཀ་མེག་ཨབ་འགྲོ་དང་ཨ་ནི་སི་ཀིན་ཁེར་སྐོར་བཟོས་ལབ་འདུག་ཡ། ཨ་ནི་འོན་ཏེ་འདི་བཟོས་ལ་དྲང་པོ་བཤད་ན་ང་ད་ལྟ་ཀེམ་ར་འདི་ག་རེ་ལབ་ན་ག་རེ་གི་ཆུ་ཡོད་འགྲོ་མ་ཤེས་ནས། གང་ཟག་ཕོན་རེད། ཕོན་གྱི་གང་ཟག་ཨེ་ཌིཊ་པུ་ར་ཕོན་གྱི་བྱེད། ཨ་ནི་བི་ཌི་ཡོ་རི་ཀོར་ཌིང་ཡང་པུ་ར་ཕོན་གྱི་བྱེད་ཡོད། ཨ་ནི་ཀེམ་ར་འགྲོ་ཡོད་ན་ང་དྲང་པོ་བཤད་ན་ཉོ་དགོས་བསམ་སི་ཡ། ཡང་བསམ་བློ་ཞིག་བཏང་ཡིན། ཀེམ་ར་ཉོ་ན་ཡང་ལེབ་ཊོབ་འདི་གི་བཟོས་ཡང་ཁྱི་ག་དུས་ནས་ཁྱི་དེ་འོ་ར་ད་འདི་ཨེ་ཌིཊ་བྱེད་ལ། ཨ་ནི་ཕོན་ཡིན་ན་དྲང་པོ་བཤད་ན་ག་བ་འགྲོ་ན་ཁྱོད་རང་ག་བ་ལ་ཨེ་ཌིཊ་བྱེད་མཁན་འགྲོ་ན། ཨ་ནི་འོན་ཏེ་ཁ་ཐུག་སྐོར་ཡར་བཏོན་ཨེ་ཌིཊ་བྱེད་དང་ང་དཔེ་ཡུ་སི་ཊུ་ཨེ་བེད་ཆགས་འདུག་ཡ། ཨ་ནི་འོན་ཏེ་ཀེམ་ར་ཉོ་ཡ་མེད་ར། པེ་ཤ་ཡ་མེད་ར། ཨ་ནི། That's it. So ད་ལྟ་འདི་ངས་རིང་སར་ཀལ་འདི་དགོས་འདུག་བསམ་སོང་། ག་རེ་ལབ་ན་ད་ཀེམ་ར་མ་ཉོས་ན་ཨེཊ་ལིསཊ་རིང་སར་ཀལ་ཅིག་གི་ད་གཙང་ལ་མཐོང་ཡ་ཞིག་འདུག་ཡོད་མ་ར། ད་དགོས་འདུག་ད་དེ་རིང་ང་ཅིག་བི་ཌི་ཡོ་འདི་ནང་ལའི་ཊིང་དཔེ་ཅེན་ཇི་ཆགས་འདུག་དེ་རིང་འོན་འདི་དགོས་འདུག་འོན་འདི་གི་ད། Yeah, so ད་རིང་ང་ཅིག་བི་ཌི་ཡོ་འདི་ག་རང་རེད། ད་ཁ་ལག་ཡ་ཟ་གི་དེ། ཁ་ལག་ཡག་རོ་མཐོང་གི་དེ་དེ། སེམས་ཀྱི་ཨ་ཕ་ཕོན་ལས་ས་ཡིན་ཤ་ན་ང་ཨན་བོག་སིང་འདི་ཉི་མ་གཉིས་ཅིག་ལ་ང་འདི་ཡོད་ར། གུང་སེང་ཡིན་ར། འོན་ཏེ་འདུག་ལྷོད་ལྷོད་བཞིན་ཆུ་གོ་བསམ་སོ། དྲང་པོ་བཤད་ན་རྫུན་མ་ཡ། ང་དངོས་དེ་ལ་མེག་ཨབ་ཅིག་ཉོས་ཡིན་པ། ཕྱི་རྒྱལ་ནས། ལུང་པ་ཕྱི་རྒྱལ་ནས་ཕྱིའི་རྒྱལ་ཁབ་ནས། བིའུ་ཊི་བེ་ལ་ཞུ། འོན་ཏེ་བོག་སི་ཅིག་གང་ཟག་ལས་ས། བི་ཌི་ཡོ་བཟོ་དགོས་བཟོ་དགོས་བཟོ་དགོས་བསམ་ར། ཉི་མ་བཞི་ཆ་ཡིན་ད་ར། ཨ་ནི་དཔེ་བརླག་ཁོ་ར་ཁྱེར་མ་གཟུགས་པོ་གང་ཟག་ཨ་ནི་ཅོག་པོ་ཅོག་པོ་དཔེ་ར་ཁ་དཔེ་རན་པ་ཨིན་སི་ཊ་གྷ་རམ་ལ་ཏིས་ད་མ་ཡིན་བུ་མོ་འདི་ལས་ཞོ་ཡུ་ཊུབ་བཟོ་དགོས་ར་ཡུ་ཊུབ་བཟོ་དགོས་ར་འགྲོ་ལས་ཞོ། ཨ་ནི་ང་ཚོ་ཚང་མ་ཡང་ཨིན་སི་ཊ་གྷ་རམ་ཧ་གོ་གི་མེད་ན་ཨ་ནི་བི་ཌི་ཡོ་མཐའ་མ་དེ་ལ་གཟིགས་རོགས་བྱེད། ཨ་ནི་མཐའ་མ་དེ་ལ་ངས་པར་གཅིག་དང་ཨིན་སི་ཊ་གྷ་རམ་ཨའི་ཌི་དང་པུ་ར་བཞག་ཡོད། ཨ་ནི་འོ་དེ་ལ་ཨེཌ་བྱས་རེ་ཁ་སྐྲ་ནག་པོ་ནག་པོ་མཐོང་གི་གདོང་པ་དེ་དང་བྷ་རའུན་བྷ་རའུན་མཐོང་གི་འདུག་ཨ་ནི་དེ། ཚང་མ་དེ་རིང་སེམས་མ་ཡོད་མ་རེད། ལས་ཀ་འགྲོ་ར། ཨ་ནི་མེན་དི། མེན་དི་ལ་ག་ཀེ་ཇ་ཨིན་གེ་འགྲོ་ཡ་མ་ཤེས། ཡ་ཤོ་དེ་རིང་that's it། ང་དེ་རིང་འདི་ནི་ཁ་ལག་ལྷོད་ལྷོད་བྱས་ནས་ཟ་གི་ཡིན། ཨ་ནི་ཇུས་དེ་ལྷོད་ལྷོད་བྱས་ནས་བཏུང་། ཅ་ཀ་སི་ཤ། ཚང་མ་ལོ་དེ་རིང་ག་དེ་བརྙན་ཐུང་འདི་གཟིགས་ཡ་ལ་བཀྲ་ཤིས་བདེ་ལེགས་པ་རེད། བརྙན་ཐུང་འདི་གཟིགས་ཡ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མ་ཐུག་ཡོང་། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གྱིས། སབ་སི་ཀ་རའིབ་ལབ་ན་ག་ལབ་ལབ་ན་ཨ་ནི་དམར་པོ་བ་ཊན་ཅིག་དང་ཨ་ནི་ནེམ་རོ་ཞིག་ལབ་རེད། ཨ་ནི་འོ་ནི་ད་ལྟ་ངས་ང་ཚོ་བི་ཌི་ཡོ་ཨེ་ན་ལའིཛ་བྱས་ཡོད་རེད། ཨེ་ན་ལའིཛ་ལབ་ན་ད་ག་འདྲ་ཅེག་བྱས་ཡོད་རེད། ག་རེ་ག་རེ་བྱས་འདུག་སོ་སོ་ཅིག་ཡ་སུ་སུ་ཡིས་ལྟ་ཡི་འདུག་ལྟ་ཡ་མ་རེད། ད་ཡིན་ནའང་ག་འདྲས་ག་འདྲས་སབ་སི་ཀ་རའི་བར་གྱིས་ལྟ་ཡི་འདུག་ནོན་སབ་སི་ཀ་རའི་བར་གྱིས་ལྟ་ཡི་འདུག་ལབ་ར། ཨ་ནི་78%པུ་ར་ནོན་སབ་སི་ཀ་རའི་བར་གྱིས་ལྟ་ཡི་འདུག་ཡ། སབ་སི་ཀ་རའིབ་བྱས་ཡོད་ས་མ་རེད། ཨ་ནི་འོ་འདི་གས་ཚང་མ་ལོ་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་རྗེས་ལ་མཇལ་ཡོང་། བའི་བའི། ཨ་ནི་ཚང་མ་ལོ་སྐྱིད་པོ་བྱས་ཏེ་ཨ་ནི་take care. Bye bye.